ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་གམ་ཆེན་བརྙན་ཐུང་ནང་ལ་JBL Flip 4་སྒྲ་སྒམ་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། འདི་དེ་ཡང་ད་ཐོན་ནས་ཨ་ནི་ལོ་གཅིག་ལྷག་འགྲོ་གི་རེད། ཡིན་ནའི་འདི་ལ་ཨ་ནི་དམིགས་བསལ་ག་རེ་འདུག་ཟེར་ན། གོང་ཚད་ཀྱི་བར་ལ་ཨ་ནི་རྒྱུ་ཆ་དེ་སྐད་ཀྱི་རྒྱུ་ཆ་བརྗོད་ར་འོ་དེ་ཡག་པོ་འདུག་ཨ་ནི་ཡང་ད་འདི་དེ་ཨ་ནི་སྒྲ་སྒམ་ཁ་ཕྱེ་ནས་ཅིག་ལྟ་གི་ཡིན། ཨ་ནི་དང་པོ་དེ་ལ་ཨ་ནི་འདི་གི་ཨ་ནི་ཅིག་མཐུན་རྐྱེན་སྦྱར་མཁན་དེ་སྐོར་ལ་ངོ་སྤྲོད་ཞུ་ན་བསམ་སོང་། འདི་མཐུན་རྐྱེན་སྦྱར་མཁན་དེ་ཨ་ནི་ཡང་ད་Click In་ལབ་དེ་ཡིན། ཡང་ད་རྡ་རམ་ས་ལ་གི་ཁྲོམ་གཞུང་ནང་ཡོད་པའི་གི་ཨ་ནི་ཚོང་ཁང་Click In་ལབ་དེ་ཡིན། ཨ་ནི་ཁོ་རང་གི་ཚོང་ཁང་ནང་ལ་ཨ་ནི་ཡང་ད་པར་ཆས་འདྲ་མི་འདྲ་ཨ་ནི་Nikon, Canon, ཨ་ནི་Sony, ཨ་ནི་ཡང་ད་ཁ་པར་ཡིན་ན་ཁ་པར་Samsung་དང་ཨ་ནི་ཡང་ད་ཀུ་ཤུ་རྟགས་ཅན་དང་དེ་ཆ་ཚང་ཡོད་རེད་ཁོང་ཚོ་རྩ་ལ། ཨ་ནི་ཁོ་རང་གི་ཚོང་ཁང་ནང་ལ་ཨ་ནི་ཡང་ད་དམིགས་བསལ་ཞིག་ག་རེ་འདུག་ཟེར་ན། ཁོ་རང་གི་གོང་ཚད་དེ་དངོས་གནས་ཁོ་རང་ཧང་སང་བའི་གཞན་དང་མ་འདྲ་བ་ཞིག་སྤམ་པོ་ཞེ་པོ་ཞིག་གནང་གི་འདུག་ཨ་ནི་སྒྲ་སྒམ་དེ་ངོ་སྤྲོད་མ་བྱེད་སྔོན་ལ་ཨ་ནི་ངེད་ཀྱི་ཡང་ད་YouTube channel་འདི་ནང་ལ་ཨ་ནི་ཐེངས་དང་པོ་ཞིག་ཕེབས་མཁན་ཡིན་ན། ཐེངས་དང་པོ་གཟིགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་འདི་བ་དེ་subscribe་ལབ་ནས་ཡོད་རེད། subscribe་ནེམ་རོགས་གྱིས། ཨ་ནི་རོགས་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་subscribe་དང་ཨ་ནི་share་བྱེད་རོགས་གྱིས། ལགས་སོ། ཨ་ནི་ང་ཚོ་འདི་སྒམ་ཕྱེ་ནས་ལྟ་གོ། ཨ་ནི་སྒམ་ཤོག་དེ་འདྲ་ཞིག་སླེབས་ཀྱི་འདུག JBL Flip 4་ལབ་ནས་རེད་བ། ཨ་ནི་Harman་ག་ཅིག་རེད། JBL་ལབ་དེ་Harman་ལབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཞིག་རེད། ཨ་ད་དཔེ་བཞག་ན་དེ་རིང་ཁ་སང་ད་2018་ཀྱི་ཨ་ནི་ཨ་ད་ཊ་ཊ་གི་མོ་ཊ་དེ་ཚོ་ཚང་མ་Harman་གྱིས་སླེབས་ཡོད་རེད། ཁོང་ཚོ་གི་ཨ་ནི་སྐད་དེ་ཚོ་ཨ་ནི་ཨ་ད་དེ་རིང་ཁ་སང་ཊ་ཊ་གི་མོ་ཊ་དེ་ཚོ་ལ་གཟིགས་པ་ཡིན་ན། མོ་ཊ་དེ་ཚོ་གི་ཨ་ནི་སྐད་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ཚོས་བཤད་པའི་ཁོ་རང་ད་ཨ་ད་གི་མོ་ཊ་ཅིག་ཆུང་ཆུང་ཅིག་ཡང་ད་Tiago་དང་དེ་ཚོ་ཉོས་པ་ཡིན་ནའི་ཁོང་ཚོ་དེ་ལ་སྐད་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། སྐད་དེ་ཚོ་རྦད་ཁོ་རང་ཅིག་ནང་ལོགས་ཀྱི་རྦད་surround sound་དང་དེ་འདྲས་ཀྱི་ཨ་ནི་སྟེར་མཁན་ཨ་ནི་ད་Harman་ལབ་དེ་རེད། འདི་ན་གཟིགས་པ་ཡིན་ན་ཨ་ནི་Bluetooth་ན་ད་JBL་གི་ཨ་ནི་Connect་ལབ་ཞིག་འདུག Bluetooth་དེ་དམིགས་བསལ་ག་རེ་ཟེར་ན་ཨ་ནི་speaker་དུས་ཚོད་གཅིག་ལ་ཨ་ནི་speaker་སྒྲ་སྒམ་འདི་ལ་ཨ་ནི་ད་ཁ་པར་དང་ཨ་ནི་སོ་སོ་གི་ཡང་ཅིག་ཡོད་འཕྲུལ་ཆས་གཞན་པ་དེ་འདྲས་ཡོད་པ་ཡིན་ན་ཨ་གཉིས་གཉིས་ཐུབ་ཡ་འདུག་འདི་ལ་འོ་དེ་རེད་ཤག་ཆུ་ཚོད་12་ཀྱི་བེ་ཊི་རི་འདང་གི་རེད་ཟེར་གྱི་འདུག་ར། ཨ་ནི་IPX7་རེད་ཤག waterproof་ར། ཆུ་ལ་བསྟིམས་པ་ཡིན་ན་དཀའ་ངལ་ཡོད་མ་རེད། འོ་འདྲ་བྱས། JBL Connect Plus་ལབ་དེ་འདུག JBL Connect Plus་ལབ་དེ་སོ་སོ་གི་ཨ་ནི་JBL་གི་ཨ་ནི་ཡང་ད་ཁོར་ཡུག་ནང་ལ་ཡོད་པ་ཡིན་ན། སོ་སོ་གི་ཨ་ནི་གཞས་ཅིག་བཏང་བ་ཡིན་ན་JBL་ཨ་ནི་ཆ་ཚང་མཉམ་དུ་ཨ་ནི་ད་སྒྲ་སྒམ་དེ་འདྲའི་འགྲོ་རྒྱ་ལ་མཐུད་ནས་ཨ་ནི་ཅིག་ཁང་པའི་ནང་ལ་ཨ་ནི་སྐད་གཞས་གཅིག་བཏང་བ་ཡིན་ན་གཞས་དེ་ཆ་ཚང་ཅིག་གཡས་གཡོན་ཚང་མ་ལ་གོ་ཡ་འགྲོ་དང་། ཨ་ནི་studio music, studio་གི་སྐད་བཟོ་ཡ་ཅིག་རོ། འོ་འདི་འདྲ་བཟོ་ཡ་ཡོད་རེད། speaker phone། འདི་ནང་ལ་ཨ་ནི་mic་ཕུད་ཡོད་རེད། སོ་སོ་གི་ཁ་པར་བེད་སྤྱོད་མ་བཏང་འདི་ནང་ཁ་ཐུག་སྐད་བཤད་ན་འགྲིག་གི་རེད། ཨ་ནི་འདི་ནང་ཕར་ཚུར་ཁ་པར་སྐད་བཤད་དང་ཆ་ཚང་བྱེད་ཐུབ་རེད། འོ་འདྲ་ཅིག་རོ། འདི་ང་ཚོ་ཁ་ཕྱེ་ནས་ཅིག་བལྟའོ་ར། ག་འདྲ་རེད་འགྲོ་ཡ། འདི་ནང་ག་རེ་ཡོད་ཅིག་བལྟའོ་ར། Google Play Music, get 3 months of music on us ཟེར། འོ་དེ་རེད། ནི་ཟླ་བ་3་རིང་ལ་ནི་Google Play Music་ལབ་ཡ་ཞིག་འདུག་འདི་ནང་ལོགས་ལ་གཟིགས་པ་ཡིན་ན་Flip 4་ལབ་སླེབས་ཀྱི་འདུག་འདི་ནང་ལོགས་ལ་ག་རེ་འདུག་ཟེར་ན། འདི་ན་user manual་དེ་ཚོ་རེད་ཤག JBL Flip 4 Harman་ཟེར་བ། དང་པོ་དེ་ལ་ནི་འདི་འཕྲུལ་ཆས་དེ་ནི་ག་འདྲས་སྒྲ་སྒམ་དེ་ག་འདྲས་བེད་སྤྱོད་བཏང་དགོས་ཡོད་ཀྱི་ཅིག་རོ། འོ་འདི་ཆ་ཚང་ཞིག་འདི་ན་ཡག་པོ་དཔེ་བཤད་ཤག་རེ་རེ་བྱས་ནས་བཤད་ཤག་ཡག་པོ་འདུག་རོ། ཆ་ཚང་ཞིག་ག་འདྲས་མཐུད་དགོས་ཡོད་མེད་བྱས། ཨ་ནི་ཡང་ད་JBL Connect་ལབ་ཡ་ཞིག་འདུག་འོ་འདི་ཨ་ནི་སོ་སོ་གི་སྒྲ་སྒམ་མ་འདྲ་དེ་འདྲ་ཤག་འདི་དེ་དུས་ཚོད་གཅིག་ལ་གཉིས་ཀ་མནན་པ་ཡིན་ན་ཁོ་རང་ཚང་མ་མཐུད་ཡོང་གི་རེད། དུས་ཚོད་གཅིག་ལ་ཨ་ནི་གཞས་དེ་འདྲའི་འགྲོ་ཞིག་ད་གཡས་གཡོན་ཆ་ཚང་ལ་ཨ་ནི་སླེབས་ཡོང་གི་རེད། འོ་འདྲ་རེད་ཤག་འདི་ཟུར་དེ་གཟིགས་པ་ཡིན་ན། ཏར་སྐུད་ཞིག་སླེབས་ཀྱི་འདུག་འདི་དེ་ཨ་ནི་ཆར་ཇི་བྱེད་རེད་ཤག་ཨ་ནི་འདི་ན་མེ་ཟ་ཡ་ཆེད་དུ་ཏར་སྐུད་ཞིག་data cable་ཞིག་སླེབས་ཀྱི་འདུག་འདི་USB normal་དང་བྱེད་ར། ཨ་ནི་micro USB་རེད་ཤག་ཏར་སྐུད་ཡག་ཐག་ཆོད་ཞིག་འདུག་ཚོན་ཁྲ་སྙིང་རྗེ་པོ་ཞིག་འདུག་ལི་ཝང་ཆིན་ར། ཨ་ནི་speaker་འདི་འདི་རེད་ཤག་འདི་ན་གཞན་པ་དམིགས་བསལ་ཞིག་འདི་ན་མི་འདུག་ཨ་ནི་speaker་འདི་གཟིགས་པ་ཡིན་ན་དེ་འདྲ་ཞིག་འདུག JBL་གི་Flip speaker་དེ་འདྲ་ཞིག་འདུག་འདི་ལ་འདི་Bluetooth་བྱེད་ར། ཨ་ནི་སྐད་ཆེ་རུ་ཆུང་རུ་བཏང་ཡ་དང་ཆེར་བཏང་ཡ་དང་། ཨ་ནི་གཞས་བཏང་ཡ་དང་play button་བྱས་འདུག་འདི་དེ་ཡང་འདི་རྒྱུ་ཆ་འདི་འདི་དེ་རས་རེད་ཤག་རས་འདི་ཡང་རས་དམིགས་བསལ་རེད་ཤག་འདི་རས་འདི་ཨ་ནི་ག་རེ་འདུག་ཟེར་ན་སྤྲོ་མཐུག་པོ་ཞེ་པོ་ཅིག་རེད་ཤག་འདི་ལས་སླ་པོ་འཕྲོ་བརླག་རེད་མ་འགྲོ་ཡ་ཤག་འོ་འདི་རེད་ཤག་འདི་ལ་གཟིགས་པ་ཡིན་ན། Flip 4་བྲིས་ཤག་འདི་ནང་ལ་འདི་aux cable་ཏར་སྐུད་བརྒྱུད་ས་བྱས། གཞས་དང་དེ་འདྲ་བཏང་དགོས་ཡིན་ན་ཕར་3.5 mm་གི་ཨ་ནི་གློག་སྐུད་བརྒྱུད་ཡས་འདུག་ཨ་ནི་འོ་འདི་གཞས་བཏང་ཡས་ཆེད་དུ་རེད། འདིར་micro USB, micro USB་འདི་ག་རེ་ཟེར་ན་འདི་ནང་ལོགས་མེ་ཟ་ཡས་ཆེད་དུ་རེད། འདི་འདི་JBL Connect་ལབ་དེ་རེད། འདི་འདི་power on and off་བྱེད་ར་ཡ་སད་པར་བྱས་ཏེ། འདི་དེ་ཡང་ད་དམིགས་བསལ་ག་རེ་ཡོད་ཟེར་ན། སྒྲ་སྒམ་གྱི་ཨ་ནི་སྐད་དེ་ཨ་ནི་དེ་ལ་ཨ་ནི་ང་ཚོས་ཀྱི་མཐོང་གི་རེད། ཀྱི་སྐད་དེ་ག་ཚོད་ཨ་ནི་ད་ལོ་ཧྥི་རི་ཀུན་སི་ཅིག་ཡོད་ར། བྷ་སི་དེ་ཚོ་ཨ་ནི་ག་འདྲས་འབུད་ཀྱི་ཡོད་མེད་ཡོད་ར། འོ་འདི་ཆ་ཚང་ཞིག་འདི་ནང་ལ་ཨ་ནི་ཡག་པོ་སོ་སོ་གི་ཚོར་བ་ལེན་ཐུབ་ཀྱི་རེད། འོ་འདྲ་ཡོད་རེད། འདི་གཡས་གཡོན་ལ་འདི་ཟུར་དུ་JBL་བྲིས་ཤག་འདི་ལ་པི་ལེ་བ་ཊན་བྱེད་རོགས། འོ་འདྲ་རེད་ཤག་འདི་ལ་ང་ཚོ་ཨོན་བྱེད་ཅིག་བལྟའོ། འདི་ནང་དུ་བེ་ཊི་རི་གཅིག་མ་ཞིག་མི་འདུག་ཨོན་བྱེད་འདུག་འདི་གློག་དཀར་པོ་ཞིག་འབར་གྱི་འདུག་ཐག་པ་དེ་ཡག་པོ་ཞིག་སླེབས་འདུག་རླུང་རྟ་བཟོ་འདྲ་ཞིག་ཨ་ནི་ཡག་པོ་ཞིག་འདུག་ལག་པ་ལ་བརྒྱུས་ནས་མ་རྩ་ཡོད་རོ། ད་དང་པོ་དེ་ང་ཚོ་བླུ་ཊུ་ཐི་འདི་ཨོན་བྱེད་དེ་ལ། བླུ་ཊུ་ཐི་ཨོན་བྱེད། Pair new device་བྱེད། འདི་ལ་བླུ་ཊུ་ཐི་འདི་ནེམ། བླུ་ཊུ་ཐི་འདི་ནེམ་དེ་ཞུ་ར། འདི་རྗེས་འདི་སྔོན་པོ་ཆགས་འགྲོ་གི་འདུག་འདི་སྐད་ཅིག་དང་ཏིང་ཏིང་ལ་ནི་ཨོན་བྱེད། འདི་རྗེས་ལ་ཌི་ཝའི་སི་JBL Flip 4་ལ་ནི་ཐོན་སོང་། འདི་ལ་ཨོ་ཁེ་བྱེད། Pair། ད་འདི་མཐུད་ས་རེད། ཨོན་བྱེད། ད་ལྟ་གཅིག་འདི་ལ་དམིགས་བསལ་ག་རེ་འདུག་ཟེར་ན། ད་ལྟ་JBL Connect་ལབ་ཅིག་ད་ལྟ་མཉེན་ཆས་ཤིག་འདུག་མཉེན་ཆས་འདི་འདི་ནང་ལ་ཨ་ནི་Google་དང་། Google Android་དང་ཨ་ནི་ད་ལྟ་iPhone་གཉིས་ཀ་ལ་འདུག་འདི་ར། Party Mode་དང་ཨ་ནི་ད་ལྟ་Stereo Mode་བཟོས་དང་། Stereo Mode་འདི་ག་རེ་ཟེར་ན་སྒྲ་སྒམ་གཉིས་བཞག་པ་ཡིན་ན་ཨ་ནི་Stereo Mode་ཆགས་འགྲོ་གི་རེད། འོ་འདུག་བྱས། ད་འདི་ན་བེ་ཊི་རི་འདི་ན་འདི་གློག་ག་ཚོད་ཡོད་མེད་ཅིག་སྟོན་གྱི་འདུག་འདི་ནང་ལ་གཅིག་འདི་འདུག་འདི་བྱས་སེ་ཊིང་ནང་འགྲོ། འདི་ནང་ལ་ད་དམིགས་བསལ་ད་འདི་ཚོ་གཉིས་མཐུད་པ་ཡིན་ན་གཅིག་ཁེ་ཕན་ག་རེ་ཡོད་ཟེར་ན། སོཕ་ཝེར་གྱི་ཨ་ནི་ད་ཝར་ཞན་འདི་ཚོ་དེ་ཡར་སྤར་ཡས་དང་འདི་ཚོ་ཆ་ཚང་ཞིག་ཨ་ནི་ཁ་པར་ནང་ལ་ཤོད་སྟོན་ཡོད་ཀྱི་རེད། འདི་དང་འདི་མཉམ་དུ་མ་མཐུད་པ་ཡིན་ན་འདི་དེ་ཨ་ནི་ཝར་ཞན་འདི་ཚོ་ཧ་མ་གོ་ཨ་ནི་བཞག་བཞག་གི་རེད། གཞུག་མ་འདི་སྤར་དགོས་ཡིན་ན་ཁེ་ཕན་ག་རེ་འདུག་ཟེར་ན། འདི་གི་སྐད་ཀྱི་རྒྱུ་ཆ་དང་ཨ་ནི་འདི་ནང་ལོགས་ཀྱི་ཨ་ནི་བླུ་ཊུ་ཐི་ཕར་ཚུར་མཐུད་ཡས་དང་འདི་ཚོ་འདི་གི་འདི་ཡར་འགྲོ་ཡས་དང་འདི་འདྲས་ཅིག་སྐྱོན་མང་པོ་ཅིག་ཨ་ནི་འདི་ནང་ལོགས་ལ་ཨ་ནི་བསྲེས་ནས་ཨ་ནི་འདི་ནང་ལ་ད་འདི་འདྲས་ཕརམ་ཝེར་ཝར་ཞན་འདི་འདྲས་སླེབས་ཡོད་རེད། འདི་ཨབ་གྲེཌ་བྱས་ན་འགྲིག་གི་རེད། ར། འོ་འདུག་བྱས། ཨ་ནི་Voice Assistant་འདུག Got it. Voice Assistant་ལ་ག་རེ་བྱེད་དགོས་ཟེར་ན། འདི་མནན་ནས་ཞུ་དགོས་འདུག་ཨ་ནི་Voice Assistant་སླེབས་འདུག Play Music, Voice Assistant་དང་ཨ་ནི་འོ་འདུག་བྱས། Take a tour. Start. ར། འདི་རེད་ཤག་ད་ང་ཚོ་གཞས་བཏང་གོ། ད་དེ་སྐད་དེ་ཡང་ད་ལོ་ཧྥི་རི་ཀུན་སི་གི་སྐད་ཅིག་ཡོད་ར། ལོ་ཧྥི་རི་ཀུན་སི་ལབ་ན་ད་བྷ་སི་ཅིག་ཡོད་ར། སྐད་དམའ་བོ་དེ་ཨ་ནི་དཔེ་ཡག་པོ་ཞིག་བརྡབ་ཀྱི་འདུག་བརྡབ་འདུག་ཨ་ནི་ཅིག་རེད་དེ་འདྲ་བྱས་དང་དེ་འདྲ་མི་འདུག་འདི་ལ། འོ་འདི་ཡག་པོ་འདུག་ཨ་ནི་འདི་སྐད་ཀྱི་རྒྱུ་ཆ་འདི་ཚོ་ཡག་པོ་འདུག་ཨ་ནི་འདི་གི་ཡང་ད་སྒྲ་སྒམ་འདི་གི་ཨ་ནི་གོང་ཚད་འདི་ཞུ་བ་ཡིན་ན། གོང་ཚད་འདི་ད་ངས་གོང་ཚད་འདི་སྒོར་མོ་1000་དང་འདི་རེད་ཤག་གོང་ཚད་འདི་སྒོར་མོ་9999་ལབ་ན་སྒོར་མོ་1000་རེད་ཤག་ཨ་ནི་ཡང་ད་འདི་འདི་ཨ་ནི་ཨེ་མ་ཛོན་ལ་ཉོ་བ་ཡིན་ན་སྒོར་མོ་8000་དང་དེ་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་ཡང་ད་འདི་ཨ་ནི་ཡང་ད་ཀི་ལིག་གི་ཚོང་ཁང་ནས་ཉོ་བ་ཡིན་ན་སྒོར་མོ་7500་ལ་བཏང་གི་ཡོད་ཟེར་གྱི་འདུག་ར། འོ་འདི་རེད་ཤག་ཨ་ནི་ཡང་ད་འདི་འདི་ཨ་ནི་འདི་ལ་སྣ་ཁ་མ་འདྲ་གསུམ་སླེབས་འདུག་གསུམ་བཞི་ཚོན་ཁྲ་བཞི་སླེབས་འདུག་འདི་ལ་ར། འོ་འདི་ཟེར་ནས་འགྲིག་གི་རེད། སྔོན་པོ་དང་དེ་འདྲ་སླེབས་འདུག་འདི་དམག་མི་གི་ཚོན་ཁྲ་དང་དེ་འདྲ་སླེབས་འདུག་ཨ་ནི་འོ་འདི་ཚོ་ཨ་ནི་གཟིགས་དགོས་ཡིན་ན་དེ་འདྲ་ཞིག་འདུག་ཨ་ནི་འདི་ཤུལ་ད་ལྟ་JBL Flip 5་དེ་ཐོན་གྱི་རེད། Flip 5་དེ་ཐོན་པ་ཡིན་ན་Flip 5་ལ་ག་རེ་ཡོད་ཟེར་ན། ཨ་ནི་ད་USB་ཡང་ད་དེ་ཅིག་ར། Type C རེད་ཤག་ཨ་ནི་ད་USB་Micro USB་ར། འོ་འདྲ་བྱས། ཨ་ནི་འགྱུར་བ་ཧ་ལས་པ་ཞེ་པོ་ཅིག་འདྲ་ཡོད་ས་མ་རེད། ད་འདི་ནང་ངས་ཁྱད་ཆོས་ལྟ་དུས་གོ་དོན་ནི་ཨ་རི་ཐོག་ལ་ཐོན་ཚར་ཤག་JBL Flip 5་འདི། ཡིན་ནའང་ད་རྒྱ་གར་ལ་ཐོན་རྒྱུ་རེད་ཤག་འོ་འདྲ་བྱས་རེད་ཤག་སོ་སོ་ཡང་སོ་སོ་གི་ཨ་ནི་ཅིག་འགྲོ་སོང་ཞེ་པོ་བཏང་ཡས་མེད་པ་ཡིན་ན་ཨ་ནི་JBL Flip 4་ཟེར་ནས་འགྲིག་ཤག JBL Flip 4་འདི་ཡག་ཐག་ཆོད་འདུག JBL Flip 4་གི་ཨ་ནི་ད་རྒྱུ་ཆ་འདི་ཚོ་གཟིགས་པ་ཡིན་ན་འདི་འགྱིག་རེད་ཤག་ཨ་ནི་ཤོག་པུ་རུཕ་འདུག་ཨ་ནི་ཅིག་ཕར་ཚུར་བརྡབ་བྱས་པ་ཡིན་ན་ཨ་ནི་ཅིག་གནད་འགག་ཡོད་ས་མ་རེད། ཞུ་ཞུ་ཨེ་འདྲ་ཅིག་བརྡབ་པ་ཡིན་ན་སྐྱོན་ཞེ་དྲག་མི་འདུག་ཆུ་ནང་ལ་བླུགས་ན་ཆུ་ནང་ལ་དཀའ་ངལ་མེད་པ་བྱས། ཝ་ཊར་པུ་རུཕ་རེད་འདུག་ཨ་ནི་ཡང་ད་ཝ་ཊར་རེ་ཛིས་ཊེན་ཊི་དང་ཝ་ཊར་པུ་རུཕ་ལབ་ཀྱི་ཡོད་རེད། ཝ་ཊར་རེ་ཛིས་ཊེན་ཊི་འདི་ག་རེ་ཟེར་ན་ཆུ་ཏིས་ཏིས་ཁྱེར་ན་ག་ཡོད་མ་རེད། ཡིན་ནའི་ཆུ་ནང་ལ་རྦད་འཛུལ་ན་སྐྱོན་ཤོར་གི་རེད། འདི་འདྲ་བོ་བྱས་ན་ཝ་ཊར་པུ་རུཕ་རེད་ཤག་ཆུ་ནང་བླུགས་པ་ཡིན་ནའི་དཀའ་ངལ་ཡོད་མ་རེད། ལགས་སོ། ཨ་ནི་དེ་རིང་གི་སྒམ་ཆེན་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་བྱེད། ཡུ་ཊུབ་གི་ཆེ་ནལ་འདི་ཨ་ནི་ཐེངས་དང་པོ་གཟིགས་མཁན་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བརྙན་ཐུང་འདི་ག་འདྲ་བྱུང་བས་ཡིན་གཅིག་མིན་གཅིག་ཨ་ནི་ངེད་ཀྱི་འདི་ནང་ལ་ཨ་ནི་འོག་ལ་ད་ Comment section ནང་ལ་ཨ་ནི་སོ་སོ་གི་ཨ་ནི་ཅིག་སོ་སོ་གི་མཆན་དེ་འདྲ་རྒྱག་དགོས་ཡོད་ན་རྒྱག་རོགས་བྱེད། དྲི་བ་དེ་འདྲ་ཡོད་ན་དྲི་བ་དྲི་རོགས་བྱེད། འདི་བ་ལ་ཨ་ནི་ངེད་ཀྱི་ཨ་ནི་description ནང་ལ་ཨ་ནི་ཁ་བྱང་སྤྲད་ཡོད། དེ་ནས་གཟིགས་ན་འགྲིག་གི་རེད། ཨ་ནི་ཁ་བྱང་དེ་ནས་ཨ་ནི་ཁ་བྱང་མནན་ནས་ཨ་ནི་ཕར་གཟིགས་ན་འགྲིག་གི་རེད། ཡང་ན་ཨ་ནི་ཀླིག་གི་ཚོང་ཁང་གི་ཨ་ནི་ཨ་ནི་ངའི་ཁ་བྱང་དེ་ཆ་ཚང་ཞིག་བ་ལ་སྤྲད་ཡོད། འོ་དེ་ནས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།